हाँ भैया। कितने का भैया? एक का कितना है? भैया, 10 रुपए। ज़्यादा। 10 रुपए? हाँ। ये कौन बनाता है? आप तो नहीं बनाते हैं ना? नहीं, मेरे पापा बनाते हैं। अच्छा, पापा बनाता है। हाँ। इसमें कितना है? इसमें 200 है, पर आपको पाँच दे दिए तो अब 195 बचे। अच्छा, 195 हो गया। अच्छा, एक काम करो, मैं ये पूरा ले लेंगा। हाँ। हाँ, पूरा ले लूँ? हाँ, ले लो। खुश हो जाएगा फिर? हाँ। हाँ? उसके में पप्पा, मम्मी, पप्पा भी खुश हो जाएंगे। पापा खुश हो जाए? हाँ, पप्पा भी खुश हो जाएंगे, मम्मी आनी है तो घर भी इससे बहुत चलेगा। ད་ལྟ་དེའི་སྐོར་སྐྱོད་དེ་དང་དེ་ཚང་མ་མཉམ་པོ་འགྲམ་ག་འགྲོ་ཡོད་པ། ཨོ་ཁེ། ར་ཧུལ། हाँ। ད་ང་ད་ལྟ་ར་ཧུལ་འགྲོ་དེ་ར། མཱག་སི་འགྲམ་ག་འགྲོ་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་དམིགས་བསལ་ལས་རིམ་དེའི་ནང་ལ་ཡང་ཊེཌ་དཀོན་མཆོག་ལགས་གདན་འདྲེན་ཞུས་ཡོད། དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་ཆུང་དུས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་འཁྲུངས་བྱས་ནས་ཨ་ནི་ཅིག་འཛིན་རིམ་12ཀྱི་བར་ལ་ཡང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནང་ལ་ཡང་སློབ་གཉེར་གནང་། ཨ་ནི་ཅིག་ད་ད་ལྟའི་རྒྱ་ནག་ཝུ་ཧན་ནས་མཆེད་བསྡད་པའི་གི་ཏོག་དབྱིབས་གཉན་རིམས་དེའི་རྐྱེན་པས་ཀྱི་ཨ་ནི་དེ་ཐེམ་སྤང་གི་དུས་སྐབས་དེ་ལ་ཡང་ཁ་ལག་མ་རག་བསྡད་མཁན་གྱི་ཁྱི་དང་ད་སེམས་ཅན་མང་པོ་ཅིག་ལ་ཡང་འདུག་བྱས་ནས་ཁོ་རང་གི་སྦྱིན་པའི་གི་ལས་གཞི་ཅིག་འགོ་འཛུགས་གནང་། ཨ་ནི་ཕྱིས་སུ་ད་ད་ལྟའི་ཆ་ལ་ཡང་རྒྱ་གར་གྱི་དབུལ་པོ་ད་ཅིག་ཟས་མ་རག་མཁན་རེད། ད་ག་ནང་བཞིན་གྱི་གོས་མ་རག་མཁན་རེད། ད་ག་ནང་བཞིན་ཁྱིམ་མ་རག་མཁན། ད་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་བསྡད་མཁན་གྱི་རྒྱ་གར་གྱི་དབུལ་པོ་རིགས་ལ་ཡང་འདུག་བྱས་ནས་ད་ལྟ་བར་དུ་ལ་ཡང་དུ་སྦྱིན་པ་བཏང་ཡས་ཀྱི་ལས་གཞི་ཞིག་འདུག་བྱས་ནས་བསྐྱངས་ནས་ཕྱག་ལས་མུ་མཐུད་ནས་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་དཀོན་མཆོག་ལགས་ང་ཚོའི་ལས་རིམ་ནང་ཕེབས་པར་དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དཀོན་མཆོག་ལགས་ད་ང་དང་ཐོག་དེ་ལ་དྲི་བ་དེ་འདྲ་ཞིག་དྲི་འདོད་བྱུང་སོང་། ད་ངས་དཀོན་མཆོག་ལགས་ཀྱིས་ད་ལྟ་ཡུ་ཊུབ་བརྒྱུད་ལམ་ནས་འདུག་བྱས་ནས་མར་ལྟ་ཡི་འདུག་པ་སུ་ནི་ཅིག་དཀོན་མཆོག་ལགས་ཀྱིས་དང་ཤོས་དེ་སོ་སོའི་གི་སྦྱིན་པའི་ལས་གཞི་ཅིག་ཡོད་རེད་བ་ལ། དེ་ཨ་ནི་ཁྱི་ད་ཅིག་ཁ་ལག་མ་རག་རྒྱུ་དེ་འདྲས། ད་ཐེམ་སྤང་གི་དུས་ཚོད་དེ་ལ་ཡང་ཁྱི་དང་སེམས་ཅན་ཁ་ལག་མ་རག་རྒྱུ་དེ་འདྲས་ཡོད་ར། དམིགས་བསལ་གྱི་ཁྱི་ལ་ཡང་འདུག་བྱས་ནས་སྦྱིན་པ་བཏང་ཡག་གི་འགོ་འཛུགས་ཅིག་གནང་དང་ལ། དེ་འདྲས་འདུག་ག་སོ་ཐོག་མའི་ཆ་ལ་ཁྱེད་རང་ད་སྦྱིན་པ་ལབ་ཡག་འདུག་ག་སོ་ཅིག་དེ་འདྲས་ཀྱི་སེམས་ཅན་དང་དེ་འདྲས་ལ་ཡང་སྦྱིན་པ་བཏང་ཡག་དེ་བསམ་བློ་འདྲ་བོ་ཅིག་ག་འདྲས་བྱུང་བ་ན་ཐོག་མ་དེ། དེ་བསམ་བློ་འདྲ་བོ་དེ་རེད། ལའོ། དེ་ད་དང་པོ་ནས་སྤྱིར་བཏང་བྱས་ན་ང་ད་ཆུང་ཆུང་ནས་ད་འཚར་ལོངས་ད་ངའི་རྨོ་མོ་ལགས་མཉམ་པོ་བྱེད་ཀྱི་ཡོད་རེད་ར། ལགས་སོ་ལགས་སོ། ཨ་ནི་རྨོ་མོ་ལགས་མོ་རང་ཆ་བཞག་པ་ནས་སྔོན་མ་ནས་ཧ་ལམ་ར་སྦྱིན་པ་བཏང་ཡག་དཔེ་དགའ་བོ་ཡོད་ར། ལགས་སོ་ལགས་སོ། ཨ་ནི་ག་དུས་ཅིག་འདི་འདྲའི་ག་པར་འགྲོ་བ་ཡིན་ན་དེ་མི་སྐྱོ་བོ་ཡིན་ན་རེད། ད་སེམས་ཅན་ལམ་སང་ཅིག་སྦྱིན་པ་བཏང་ཆོག་ཆོག་འགྲོ། འདི་འདྲའི་ངའི་མིག་ནང་མཐོང་བསྡད་ཡོད་རེད། ད་ཆུང་ཆུང་ནས་ངའི་མཉམ། འདི་སོ་སོ་ཡ་དེ་ཅིག་གོམས་གཤིས་དེ་སོ་སོ་སྦྱར་གྱི་འདུག་ལགས་ལགས་ལགས། འོ་འདི་རེད་ར། ལགས་སོ་ལགས་སོ། ཨ་ནི་དཀོན་མཆོག་ལགས་ད་ལྟ་ཅིག་ཐེམ་སྤང་གི་དུས་ཚོད་ལ་ཡ་ད་ངས་གོང་ཞུས་ནང་བཞིན་ཁྱི་ཁ་ལག་མ་རག་རྒྱུ་དེ་ཚོ་ལ་ཡ་ཁ་ལག་འདུག་བྱས་ནས་སྦྱིན་པ་བཏང་ཡ་འགོ་འཛུགས་གནང་རེད་བ་ཡ། ཡིན་ན་ཡང་བར་སྐབས་ཅིག་ལ་ཡང་ཅིག་དཀོན་མཆོག་ལགས་ཀྱིས་ཁྱི་ལ་ཡ་སྦྱིན་པ་བཏང་ཡ་དེ་ཙམ་བཞག་བྱས་ནས་ཨ་ནི་ཅིག་རྒྱ་གར་གྱི་དབུལ་པོ་མང་པོ་ཅིག་ལ་ཡ་ད་ཅིག་ཁ་ལག་གནང་ཡ་རེད། ཨ་ནི་ཅིག་གོས་ལོག་གནང་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་ཁོ་རང་ཚོ་ལ་མཁོ་ཆས་གནང་ཡ་དེ་འདྲ་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་ནས་ནི་སྐབས་སུ་ཁྱེད་རང་གིས་ཨ་ནི་ཅིག་ལས་གཞི་དེ་ཁྱི་ལ་ཡ་སྦྱིན་པ་བཏང་གི་བཏང་གི་ལ་ཡང་ཅིག་རྒྱ་གར་ལ་ཡ་བཏང་ཡ་གི་རྐྱེན་འདྲ་བོ་ཅིག་ག་འདྲས་བྱུང་བ་རེད། ཨ་ནི་དེ་དང་པོ་ད་ད་ལྟ་ལོག་ཌའུན་གྱི་དུས་ཚོད་ག་རེ་ལ། ཨ་ནི་དེ་འདྲའི་ནམ་རྒྱུན་དུ་ཁྱི་དེ་ཚོ་ལ་ཁ་ལག་རག་བསྡད་ཡོད་ར། ཨ་ནི་ད་ལོག་ཌའུན་མི་ཚང་མ་སོ་སོ་ནང་ལ་བསྡད་དུས་ཁྱི་ལ་ཁ་ལག་མ་རག་ཨ་ནི་ཁྱི་ལ་ཁ་ལག་སྤྲད་སྤྲད། ཨ་ནི་བདུན་ཕྲག་གཅིག་གཉིས་ཙམ་ཁྱི་ཚང་མ་དེ་ད་རྒྱགས་པ་འགྲོ་ཆ་ལུས་འདུག་ར། ཨ་ནི་མ་གཞི་ང་དེ་འདྲའི་ཟམ་པ་ད་ལྟ་མར་སུ་རི་ལ་ང་ཚོ་ཟམ་པ་ཡོད་ར། ཟམ་པ་ལྗང་གུ་དེ། འདི་སྒང་ལ་ཕར་འགྲོ་དུས། ད་ནམ་རྒྱུན་གློག་བརྙན་དེ་ཚོ་ད་ག་ལབ་རེད། མི་ཡར་མར་འགྲོ་མཁན་ཡོད་དུས་ཅིག་ཟ་ཡ་འགྲོ་ཅིག་རག་བསྡད་ཡོད་ར། ད་ལོག་ཌའུན་ད་ཡར་མར་འགྲོ་མཁན་མེད་དུས་ཁོང་ཚོ་ལ་ཟ་ཡ་འགྲོ་མ་རག་དེ་འདྲ་བྱས་དུས་ངས་ཧ་གོ་སོང་ར། དེ་བྱས་ནས་ནི་འོ་དེ་འདྲ་བྱས་ནས་ནི་ཁོང་ཚོ་ལ་དེ་འདྲའི་ཁ་ལག་སྦྱིན་པ། और भैया, खाना कैसा है टेस्ट? ठीक है। अच्छा है। དཀོན་མཆོག་ལགས་ཀྱིས་ཞུས་འདུག་ག་སུ་ཅིག་ད་ཁ་ལག་དང་ཤོས་རྒྱ་གར་དེ་ཚོ་ཅིག་མ་འཇུ་ཊི་ལ་གི་ཟམ་པའི་གི་གཡས་གཡོན་ལ་ཡོད་དེ་ངེད་ཀྱིས་ཁོང་ཚོ་ལ་ཁ་ལག་འདུག་སྦྱིན་གཏོང་གནང་འདུག་ལ། དེའི་སྐབས་སུ་ཡང་དཀོན་མཆོག་ལགས་ལ་ཡང་དོན་རྐྱེན་ཅིག་ཅིག་རྒྱ་གར་གྱི་མི་ཡིན་པ་ཅིག་ཁོ་རང་མགོ་ནད་པ་ཆགས་བྱས་ནས་ཅིག་ མགོ་ལ་ཡ་འབུ་བཏབ་བྱས་ནས་འབུ་གི་ཏོག་ཙམ་རྒྱག་དེ་ངེད་ཀྱི་གནད་དོན་བྱུང་འདུག་དེ་ལས་ཨ་ནི་ཐོག་མར་གཟིགས་ཡོང་དུས་ཁྱེད་རང་ཚོར་བ་ག་འདྲས་བྱུང་ཡོད་ན། ཨ་ནི་ཅིག་དེ་དོན་རྐྱེན་ག་འདྲས་བྱུང་སོང་། དེ་དུས་ད་འོ་དེ་དུས་ད་ངས་ད་ལྟ་མི་སྐྱོ་བོ་དེ་ཚོ་ཁ་ལག་འགྲམ་ག་འགྲོ་དུས་ཨ་ནི་ཕར་འགྲམ་ཚུར་སླེབས་དུས་ཙམ་པ་ངས་མཐོང་སོང་ར་ཁོ། དེ་འདྲས་ཉལ་བསྡད་ཡོད་རོ། ཨ་ནི་མགོ་ནང་ཅིག་ལྟ་དུས་པུ་ར་དེ་འདྲས་རེད་ཤག་འབུ་ཡིས་ཟ་བསྡད་ཡོད་རོ་ར། ངས་འགྲམ་དེ་བ་ང་རང་ནང་ད་མི་ངོ་ཤེས་པ་དེ་ཚོ་ལབ་དུས་ཨ་ནི་དེ་འདྲས་ཧ་རེ་པུ་ལིས་ལ་སྐད་བཏང་དེ་འདྲས་ལབ་དུས་ཁོང་ཚོ་ནི་ཞེད་ཡོད་ད་ཧ་ལོ་ད་ཞེད་ཡོད་འདུག་ལབ་སོང་ར། དེ་འདྲས་ལག་པ་འཆང་ཡ་མེད་ན། ཨ་ནི་ག་ལ་ད་སོ་སོ་མྱང་གི་རེད། སོ་སོ་ཁར་གྱི་རེད་འགྲོ་ལབ་སོང་ར། ངས་ནམ་སང་ད་པུ་ལིས་ལ་ཕོན་བཏང་བཞིན་རེད། ད་ལོག་བཞིན་ར། ཨ་ནི་པུ་ལིས་ལ་ཕོན་བཏང་ཨ་ནི་ལྟ་བས་ནས་པུ་ལིས་དེ་ཅིག་ད་མི་ཡག་པོ་འགྲོ་ཤེས་ཟེར། ཨ་ནི་པུ་ལིས་དེ་སླེབས་རྗེས་ནས་ཁོང་ཚོ་ཨེམ་བུ་ལེན་སི་འགྲོ་སླེབས། ཨ་ནི་དེ་རྗེས་ནས་འོ་ནི་ཏིས་ཅིག་ག་ལོག་རེད། དེ་ག་བ་ག་ས་ཁྱབ་དུས་ཨ་ནི་ད་ང་ཚོ་མ་ཤི་ནོ་ཏི་ལ་ད་སྨན་ཁང་ཡོད་ར། ཁོང་ཚོའི་ནར་སི་ལགས་ད་ཚང་མ་ཁོང་ཚོ་སླེབས། ཁོང་ཚོའི་བུ་དེ་ཚང་མ་ཚོ་ལགས་ཁོ་ད་སྨན་ཁང་ནང་སླེབས་རེད། ད་ད་ལྟ་དཀོན་མཆོག་ལགས་ཀྱིས་ཤོད་ནང་བཞིན་རེད། ཁྱེད་རང་ད་ལྟ་འདུག་ཟེར་ནས་མི་དེ་འདྲས་ཅིག་འཕྲད་ཡོང་དུས་སྐབས་སུ་ཨ་ནི་ཁྱེད་རང་གི་ངོ་ཤེས་པ་རེད། ཁྱིམ་མཚེས་རེད། ཁོང་ཚོས་ཀྱིས་ད་ཁྱེད་རང་ལ་ཡ་ཁོང་ཚོས་འདི་ལ་ཡ་ཇུས་གཏོགས་མ་བྱེད། ཨ་ནི་ཅིག་ཁྱེད་རང་ཚུད་ཀྱི་རེད་ལབ་ཡ་གི་བཀའ་མོལ་བྱུང་ཡོད་རེད་བ། དེ་འདྲས་ཅིག་ཁྱེད་རང་ལ་ཐོན་ཡོང་དུས་སྐབས་སུ་ཁྱེད་རང་གིས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་གནས་བབ་འདྲ་བོ་ཅིག་ག་འདྲས་འདྲ་བོ་གཟིགས་སོང་། ད་ཅིག་ད་ཁ་ཡོད་མ་ད་ཚང་མ་སོ་སོ་ད་ཞིག་ར་ནམ་རྒྱུན་ཁ་རེ་ནམ། ང་ཡི་ད་ཁ་ལོ་རེད། ངའི་ནམ་ས་ཁ་ལོ་རེད། ད་གལ་སྲིད་བསམ་བློ་བཏང་ཡ་ར། གལ་སྲིད་ང་ཁོ་གནས་སྟངས་ལ་ཨེ་འདྲ་རོགས་བྱེད་ཡོད་ནས་ར། ཨ་ནི་གལ་སྲིད་མི་སུའང་ཞིག་དེ་འདྲ་རོགས་པ་མ་བྱས་ན་སོ་སོ་ག་འདྲས་ཚོར་ས་རེད། དེ་འདྲས་ཞིག་བསམ་སོང་ར། ཨ་ནི་འོ་ནས་ཚོར་ཨ་ནི་ཕོན་བཏང་ཡ། ལགས་སེ་ལགས་སེ། ཨ་ནི་དཀོན་མཆོག་ལགས་ཀྱིས་ད་ལྟ་སོ་སོའི་གི་བརྒྱུད་ལམ་ལ་ཡ་ད་ཅིག་ང་ཚོའི་སུ་འདྲ་ཅིག་གི་འདུག་སེ་ལྟ་བ་ཡིན་ན་ར། ཨ་ནི་ཆ་ཚང་རྒྱ་གར་ལ་ཡ་འདུག་སེ་སྦྱིན་པ་གནང་དེ་ཡོད་ཞེ་དྲག་ཅིག་མཐོང་ཡ་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ད་ཅིག་ཁྱེད་རང་གི་ངོས་ནས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་བོད་པའི་གི་ཉམ་ཐག་མང་པོ་ཅིག་ཡོད་དེ་བ་ཆགས་དེ་བ་ལ། དེ་ནས་འདུག་སྐབས་སུ་བོད་རིགས་ཉམ་ཐག་ལས་གཞན་པའི་གི་རྒྱ་གར་ལ་ཡ་ཅིག་རོགས་པ་བྱེད་ཡ་གི་བསམ་བློ་དེ་ག་འདྲས་འདུག་ཞེས། དེ་ཡུ་ཊུབ་ནང་བཟོ་ཡ་ལ་དང་པོ་ཀེམ་ར་རྒྱག་དགོས་རེད་ར། ཨ་ནི་ཀེམ་ར་རྒྱག་ལ་ཨ་ནི་དང་པོ་ཉིད་ལ་རྒྱ་གར་དེ་ཚོ་ནི་སྐད་ཆ་དྲིས་ཡོང་ཁྱོད་ཀེམ་ར་རྒྱག་ན་འགྲིག་གི་རེད་ལབ་ནས་ར། ཁོང་ཚོ་ཁྱད་པར་མེད་ལབ་འདུག་ར། ཨ་ནི་བོད་པ་དེ་ཚོ་ཏིས་ཅིག་ཁག་པོ་ཆགས་ཡོད་དོ། ཀེམ་ར་མདུན་ལ་སླེབས་ཡ་དང་། ཨ་ནི་དེ་མ་ཟད་ཨ་ནི་ཀེམ་ར་ནང་སླེབས་དུས་ཨ་ནི་ཡང་ཡུ་ཊུབ་ནང་ལོགས་ནས་ད་དེང་སང་གཞུང་གི་ད་ག་འདྲས་ཧ་ལམ་ཡི་གེ་འགྲོ་ད་ཁ་སང་སླེབས་རེད་ར། དེ་འདྲས་ཡིན་ནའི་ཡང་དེ་འདྲས་རོགས་པ་བོད་པ་ལ་ཡང་རོགས་པ་མ་བྱེད་པ་མ་རེད་ར། རོགས་པ་བྱེད་རེད་ནས་དེ་འདྲས་ཡུ་ཊུབ་ནང་མ་བླུགས་ནས་ར། ཨ་ནི་ད་ངའི་ཨིན་སི་ཊ་གྷ་རམ་ཡོད་ར། ཨིན་སི་ཊ་གྷ་རམ་བརྒྱུད་ནས་ཨ་ནི་དེ་འདྲས་ད་བོད་པ་ཉམ་ཐག་དེ་འདྲས་དཀའ་ངལ་འཕྲད་དུ་ཡོད་ནད་པ་དང་དེ་འདྲས་ཁོང་ཚོ་ཆེད་དུ་དེ་འདྲས་ཕན་ཌི་རེ་ཛི་དང་དེ་འདྲས་བྱས་དེ་འདྲས་ཡུ་ཊུབ་ནང་མ་བླུགས་ནས་དེ་འདྲས་ཨ་ནི་བྱེད་ཐུབ། ད་ལྟ་དཀོན་མཆོག་ལགས་ཞུ་བ་ནང་བཞིན་རེད། ཅིག་ད་ང་རང་ཚོ་བོད་པའི་ཉམ་ཐག་ལ་ཡ་ཅིག་རོགས་པ་བྱེད་ཡོང་དུས་སྐབས་སུ་ཡང་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་བཀའ་ཕེབས་ཡ་རེད། ད་སྤྱི་ཚོགས་ནང་ལོགས་ནས་ནི་ཡང་ལབ་གླེང་མང་པོ་ཞིག་ཡོང་ཡ་རེད། དེ་འདྲ་ཅིག་གནས་སྟངས་ཅིག་མང་པོ་ཞིག་ཡོང་བསྡད་ཡོད་རེད་བ་ལ། དེ་འདྲའི་དུས་སྐབས་སུ་ད་སྤྱི་བཏང་གི་ད་ལྟ་ང་རང་ཚོའི་བརྒྱུད་ལམ་ནང་ལོགས་ལ་ཡ་ཅིག་བོད་རིགས་མང་པོ་ཅིག་གིས་བོད་རིགས་ལ་ཡ་རོགས་པ་བྱེད་བསྡད་མཁན་མང་པོ་ཅིག་བྱུང་སོང་། དེ་འདྲའི་དུས་སྐབས་སུ་ཁྱེད་རང་གིས་དེའི་ཐད་ལ་ཡང་དགོངས་ཚུལ་འདྲ་བོ་ཅིག་ག་འདྲ་བྱུང་གི་འདུག། ད་དེ་གང་ད་ཚང་མ་སོ་སོ་བསམ་བློ་ནང་ལོག་ལོག་ཡོད་ར། ཨ་ནི་ད་ཡག་པོ་འདི་རེད། ཨ་ནི་ག་ལོག་རེད། ད་མི་གཅིག་ལ་ཕན་ཐོགས་ར་ར། ཨ་ནི་ཡིན་ནའི་ད་ང་བསམ་ད་ཕན་ད་ཐོགས་ར་དེ་ཡིན་ནའི་ཨ་ནི་ཡུ་ཊུབ་ལ་ཡ་དེ་ན་བི་ཌིའོ་དེ་བེད་གོ་ར་བསྡད་དེ་གོ་ར་མི་ཚེ་གོ་ར། ངས་ད་ལྟ་བོད་པ་མི་གཅིག་ལ་རོགས་པ་ཞིག་ད་ཡུ་ཊུབ་ནང་བླུགས་པ་ཡིན་ན་ཨ་ནི་ཁོ་རང་ཡང་རྗེས་མ་ཡང་གནས་སྟངས་འགྱུར་བ་ཐེབས་སྲིད་ར། ཡང་དེ་དུས་ཡང་བི་ཌིའོ་དེ་ཚོ་དེ་ཕྱིན་ག་ལོག་རེད། ཏག་ཏག་མ་བསྡད་ནས་བྱུང་སྲིད་ཀྱི་བསམ་གྱི་འདུག་ར། ནི་ངས་ཁོང་ཚོ་ལ་ཡང་སྡུག་ཅག་ལབ་ཡ་མེད་ད། ལས་ཀ་ཡག་པོ་བྱས། ང་ད་ལྟ་ཀུ་སུ་མ་ལ་ནི་ཁོང་ཚོ་འཆམ་པོ་ཡིན། འོ་ནི་འོ་ལ་ལས་ཀ་དཔེ་ཡག་པོ་ཧང་སང་ཡ་དེ་འདྲས་ད་མི་སྐྱོ་བོ་བོད་པ་མི་སྐྱོ་བོ་མང་པོ་ལ་རོགས་པ་བྱས་རེད་ར། ཨ་ནི་སྤྱི་བཏང་གི་ད་ད་ལྟ་བར་དུ་ལ་ཡང་དཀོན་མཆོག་ལགས་ཆ་མཚོན་པ་ན་ད་ཅིག་སྦྱིན་གཏོང་གི་ལས་གཞི་དེ་འགོ་བཙུགས་བྱས་ནས་ད་ད་ལྟ་བར་དུ་ལ་རྒྱ་གར་ཁྱོན་ག་ཚོད་ཅིག་ལ་ཡང་ཨ་ནི་ཅིག་རོགས་པ་བྱེད་ཐུབ་པ་བྱུང་ཡོད་ན། ཨ་ཅིག་དངུལ་གྱི་ཆ་བཞག་པ་ན་ད་ཁོ་རང་ཚོ་རོགས་པ་བྱེད་ལེན་འདུག་ག་ཚོད་ཕལ་ཆེ་བ་ཅིག་ལ་ད་ཅིག་ཁ་ལག་སྤྲད་ཡ་རེད། ད་དུག་ལོག་ཉོ་ཡ་རེད། དེ་དངུལ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་འདུག་ག་ཚོད་ད་ལྟ་བར་དུ་ལ་ཡང་དངུལ་གྱི་འགྲོ་གྲོན་འདྲ་བོ་ཅིག་ག་ཚོད་བྱུང་ཡོད་ན། དེ་འདྲའི་ནང་མི་ཕལ་ཆེར་30་ལས་ལྷག་ཅིག་ལ་ནས་བྱེད་འདུག་རོགས་པ་འགྲོ། ཨ་ནི་ད་ཁ་ཤས་ལོག་ལོག་ཁ་ཤས་ནང་མི་གཅིག་ལ་རོགས་པ་བྱེད་དུས་80000་ཅིག་གི་རོགས་པ་བྱེད་དུས་ཁ་ཤས་ལ་70000་ཅིག་ཨ་ནི་ད་ཚང་མ་ལོག་མ་ག་ལོག་རེད། ད་རྩིས་རྒྱག་ཐུབ་མ་ར་ཨ་ནི་ཁ་ཤས་ཞུ་དུས་མེད། ད་སྤྱི་བཏང་གི་དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་ངེད་ཀྱི་ད་ལྟ་དཀོན་མཆོག་ལགས་ཀྱི་ཨིན་སི་ཊ་གྷ་རམ་ལ་མྱུར་འཕྲིན་ནང་ལོགས་ལ་ཡང་ངས་འདུག་ཕྱིན་དོ་སྣང་བྱས་བཅུག་སོང་། དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་ཉི་མ་བར་སྐབས་གཅིག་ལ་ཡ་ད་ད་ལྟ་སྨྱོ་རྫས་ངན་གོམས་ལ་ཡ་ངན་པ་ལང་ཤོར་ཤོར་བྱས་ནས་ཨ་ནི་གནས་སྟངས་ནང་ལྷག་བསྡད་ཡ་གི་གནས་སྟངས་གཅིག་བྱས། ད་ད་ལྟའི་ཆ་ལ་ཡང་དཀོན་མཆོག་ལགས་ཀྱིས་ཨ་ནི་ཅིག་སྤྱི་ཚོགས་ནང་ལ་འདོན་བྱས་ནས་ཨ་ནི་ཅིག་སྦྱིན་པའི་གི་ལས་གཞི་ཁྱབ་ཆེན་པོ་གནང་ཡ་གི་ ལས་ཀ་ཅིག་འདུག་གནང་བསྡད་ཡོད་རེད་བ། ད་དེ་འདྲ་འདུག་སྐབས་སུ་གནད་དོན་དེ་གཉིས་ཀྱི་བར་ལ་ཡང་འབྲེལ་བ་འདྲ་བོ་ཅིག་ག་ཚོད་འདུག་དེ་འོ་རེད། ང་ཉི་མ་ད་ལྟ་ལོ་གསུམ་དང་ཕྱེད་ཀ་ད་གསུམ་བཞི་ཙམ་ཡོད་ལ་རེད། དེ་ད་ང་འདི་ཐ་མག་ནག་པོ་དང་ཆང་ཨ་རག་དང་ཚང་མ་འཐུང་གི་འཐེན་གྱི་ཡོད་ར། འདི་དུས་ང་འདི་འདྲའི་འདི་ན་མྱོང་། ད་དངངས་སྐྲག་སྐྱེ་ཡ་དེ་འདྲ་འདུག Panic attack, anxiety འགྲོ་དང་ཨ་ནི་depression ནང་འགྲོ། དེ་འདྲ་བྱེད་དུས་ཨ་ནི་ད་ད་ལྟ་བསམ་བློ་བཏང་དུས་ད་སྔོན་མ་ད་བྱུང་སོང་ཡོད། ད་བསམ་བློ་ཅིག་ཕར་ཅིག་ལྟ་དུས་ཙམ་པ་ལ་ཨ་ནི་ཏིས་ཅིག་ག་ལབ་དགོས་རེད། སྔོན་མ་ཏིས་ཅིག་ག་ལབ་དགོས་རེད། རང་གཅེས་འཛིན་བློ་དེ་ཏིས་ཆེན་པོ་ཡོད་རྒྱུ་འགྲོ་ཡ། ཅིག་སོ་སོ་དཀའ་ངལ་ཏིས་ཅིག་འཕྲད་དུས་སོ་སོ་རང་བསམ་བློ་བཏང་། ད་མི་གཞན་པ་ལ་བསམ་བློ་བཏང་མ་ཐུབ། ད་ལྟ་བསམ་བློ་བཏང་དུས་ད་ལྟ་ཏིས་ད་གཞན་གཅེས་འཛིན་བློ་དེ་ཏིས་ཆེ་རུ་འགྲོ་ཡོད། སོ་སོ་ཡིན་ནའི་སྐྱིད་པོ་འདུག་ར། ཅིག་ག་ལབ་དགོས་རེད། སོ་སོ་ད་ལྟ་ཡི་དཀའ་ངལ་ད་འཕྲད་རོགས་ར། དཀའ་ངལ་འཕྲད་པ་ནས་ཨ་ནི་དེ་འདྲའི་སོ་སོ་གཅིག་པུ་དཀའ་ངལ་མ་གཏོགས་མི་གཞན་པ་སེམས་ཅན་གཞན་པ་ཡི་དཀའ་ངལ་མཐོང་ཐུབ་འདུག་ར། ཨ་ནི་འོ་ནས་རོགས་ཞིག་ལགས་སེ། ཨ་ནི་ད་ལྟ་དཀོན་མཆོག་ལགས་གོང་ཞུས་ནང་བཞིན་ཁྱེད་རང་ལྟ་བུ་ཆ་མཚོན་པ་ན་སྨྱོ་རྫས་ངན་གོམས་ནང་ལ་ཡ་ལོ་གསུམ་གྱི་གོང་ལ་ཡ་འདུག་བྱས་ནས་ལྷུང་བ་ལྟ་བུ་ཆགས་བསྡད་ཡོད། ད་དེ་དུས་སྐབས་སུ་ཁྱེད་རང་ད་ཅིག་ལོངས་སུ་སྤྱད་དེ་དེ་ག་རེ་ག་རེ་སྤྱོད་གནང་དགོས་ན་ཅིག་ཁྱེད་རང་དེ་འདྲའི་གི་ད་སྤྱོད་པའི་གནས་སྐབས་དེ་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་དགོས་ན། ད་དཀའ་ངལ་འདི་དུས་ཙམ་པ་ད་གཅིག་ད་དང་པོ་དེ་ད་སོ་སོ་རོགས་པ་འདྲ་བོ་རེད་འདུག་ར། ད་ང་ཚོ་ནམ་རྒྱུན་འདི་འདྲ་བཙོང་ནས་གཏོང་དུས་ཙམ་པ་ད་རོགས་པ་འདྲ་བོ་མཉམ་པོ་ཡོད་ར། བྱས་ནས་སོ་སོ་མར་ཐོན་དུས་ནི་ཅིག་ག་ལབ་དགོས་རེད། ད་རོགས་པ་ཡང་དེ་རོགས་པས་སྤང་དགོས་ད་ཡང་རོགས་པ་ད་རོགས་པ་ངན་པ་ད་ལ་ད་རོགས་པ་སྤང་དུས་ནི་ཅིག་ཁོང་ཚོས་ཡང་ཅིག་ངས་ང་ལ་ལྟ་སྟངས་ཅིག་ག་ལབ་དགོས་ད་མ་འདྲ་བ་འདྲ་བོ་ཅིག་དེ་ཅིག་ཡ་མེད་བཏང་རྒྱུ་ཡོད་འགྲོ་བཟོ་འདྲ་འགྲོ། འདི་འདྲ་རེད། ད་ད་ལྟ་ད་ཡང་འགྲིག་ཤག་ད། ནོ་ནོ། ད་ད་ལྟའི་ཆ་ལ་དཀོན་མཆོག་ལགས་ཀྱིས་ཆ་ཚང་འདུག་བྱས་ནས་སྤངས་ཚར་བ་ཆགས་ལ། ཨོ། ད་སྤངས། ད་ལོ་གཉིས་དང་ཕྱེད་ཀ་ཙམ་འགྲོ་ད་གཙང་མ་གཙང་རྐྱང་ཆགས་ནས། ལགས་སེ་ལགས་སེ། དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་དེ་སྔའི་ལོ་གསུམ་གྱི་གོང་ལ་ཡང་སྨྱོ་རྫས་ངན་གོམས་ནང་ལ་ཡང་ལྷུང་བྱས་ནས་སོ་སོ་དཀའ་ངལ་འཕྲད། ཨ་ནི་ཕྱིས་སུ་ད་དེ་ནས་དུ་ཐར་བྱས་ནས་ད་ད་ལྟ་སོ་སོའི་མི་ཚེ་འཚོ་བ་གསར་པ་ཞིག་སྐྱེལ་བསྡད་ཡོད་ར། དེ་འདྲའི་འདུག་སྐབས་སུ་ད་ད་ལྟའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྨྱོ་རྫས་ངན་གོམས་ནང་ལྷུང་བསྡད་མཁན་གྱི་གཞོན་སྐྱེས་མང་པོ་ཞིག་ད་དུང་མཐོང་གི་ཡོད་བསྡད་པ་ཞིག་རེད་ལ། ཡོད་ལ། དེ་འདྲའི་འདུག་སྐབས་སུ་ཁོང་རྣམ་པ་ཚོ་ལ་ཡང་ཁྱེད་རང་གི་ངོས་ནས་སྤྱིར་བཏང་གི་ཅིག་ཐབས་ལམ་དེ་འདྲ་ཞིག་བྱས་པ་ན་ཨ་ནི་ཅིག་སོ་སོའི་སྨྱོ་རྫས་ངན་གོམས་ནས་ཐར་ཐུབ་ཀྱི་འདུག་ད་ལས། ཡང་ཅིག་ཁོ་རང་ཚོ་ད་ད་ལྟ་འདུག་བྱས་ནས་གནས་སྐབས་ཐར་མ་ཐུབ་པ་ཡིན་ན་ཅིག་ཉུང་དུ་བཏང་ཡ་ལ་ཡང་ཐབས་ལམ་དེ་འདྲ་འདུག་ད་ང་ཐབས་ལམ་དེ་འདྲ་དེ་འདྲ་བེད་སྤྱོད་བྱེད་ཡིན་ལས་དེ་འདྲ་གི་དམིགས་བསལ་གྱི་ཁོ་རང་ཚོ་ལ་ཡང་མེ་སེ་ཇི་དེ་བརྡ་ལན་རེ་དེ་འདྲ་ཡོད་ན། ཐབས་ལམ་འགྲོ་ལ། དེ་རེད་ཨང་། ངས་དང་པོ་དང་པོ་དེ་སྤང་ཡ་ཆེད་དུ་ད་ཐབས་ལམ་འདྲ་མ་འདྲ་སོ་སོ་ཐབས་ལམ་མང་པོ་ཡོད་རེད་ར། ཨ་ནི་ཐབས་ལམ་གཅིག་མ་འགྲོ་དུས་ཨ་ནི་ཐབས་ལམ་གཞན་པ་ཞིག་བལྟ་བ་རེད་ར། ཨ་ནི་ངས་དང་པོ་ད་དང་པོ་དང་པོ་སྤང་དུས་མཚམས་མཚམས་ཉི་མ་གསུམ་སྤང་ཐུབ་འདུག་ར། ཉི་མ་གསུམ་གཅིག་ལ་ཡང་རང་འཇགས་གཏོང་ཤོག་དེ་འདྲའི་ད་ག་ད་སོ་སོ་ཡང་ཡང་ཡང་དེ་འདྲའི་ཐབས་ཤེས་བྱུང་འདུག་ར། ཨ་ནི་ད་ངས་ཉི་མ་གསུམ་སྤང་ར་ཡང་རྗེས་ནས་སྤང་མ་ཐུབ། ཨ་ནི་སོ་སོ་སེམས་ཤུགས་མ་ཆག་ར། ཡང་ཉི་མ་ཁ་ཤས་བྱས་ནས་ཡང་ངས་དེ་འདྲའི་ཚར་དཔེ་མང་པོ་བྱས། ཚར་10་ཙམ་བྱས་ཡོད་ཀྱི་རེད། དེ་འདྲའི་མང་པོ་མང་པོ་བྱས། ལ་སི་ཊི་དེ་ལ་ད་ཅིག་སླེབས་འདུག་ར། དེ་ད་ངས་སྤང་ཡ་དེ་ད་ཐབས་ལམ་དེ་ད་དང་པོ་དེ་ད་སོ་སོ་ད་ང་ཚོ་གྲོགས་པོ་ཡིན་ན་ཡིན་ནང་ལོགས་ཡིན་པ་ཡིན་ན་གྲོགས་པོ་ད་གྲོགས་པོ་ཡང་ཅིག་ད་ཡོད་ར། ད་ཚང་མ་ཁེ་པོ་ཞིག་མ་བྱེད་མཁན་དེ་འདྲ། ང་ལ་ཡང་དེ་འདྲ་གྲོགས་པོ་ཞིག་ཡོད་ར། སྙིང་རྗེ་ཧོ་དེ་འདྲ་ཐ་མག་ད་ཁེ་པོ་ཞིག་གཏོང་གི་མ་རེད། ད་གཏོང་མྱོང་རེད་ཡོད་མ་རེད། ང་ག་དུས་ད་ཐ་མག་ད་ཐ་མག་ཉལ་ཐ་ཡིན་ན་ག་རེ་ཡིན་ཅིག་གཏོང་མྱོང་བྲོ་དུས་ཙམ་པ་ལམ་སང་ཁོ་སྐོར་ལ་བསམ་བློ་གཏོང་གི་ཡོད་ར། ཨ་ནི་ཁོ་གལ་སྲིད་དེ་འདྲའི་གཏོང་མ་ཐུབ་ནས་མ་གཏོང་ནས་བསྡད་ཐུབ་ཡོད་ན་ཨ་ནི་ང་ཁ་ཅིག་བསྡད་ཐུབ་མ་རེད་འགྲོ་ཡ། ཨ་ནི་དེ་འདྲའི་འགྲོ་འོང་འདྲའི་འགྲོ་བསམ་བློ་འགྲོ་བཏང་ལ། ཨ་ནི་ཡང་མིན་ན་ད་ཐབས་ལམ་མང་པོ་ཡོད་རེད་ད། ཐབས་ལམ་གཅིག་མ་བྱེད་ད་མ་འགྲོ་དུས་ཨ་ནི་ཐབས་ལམ་གཞན་པ་ཅིག་བྱེད་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དཀོན་མཆོག་ལགས་ལྟ་བུ་ཆ་མཚོན་པ་ན་ད་སོ་སོའི་མི་ཚེ་ནང་གི་འགྱུར་བ་ཐེབས་ས་ཞིག་ཡོད་རེད་བ། ང་ཚོས་ཨིན་སྐད་ནང་ཞུ་བ་ན་turning point ལབ་ད། དེ་འདྲའི་འདྲ་བོ་ཅིག་ངོ་སྤྲོད་ཞུ་བ་ན་ག་འདྲ་བྱུང་། དེ་ད་ང་དེ་དུས་ད་ལྟ་panic attack anxiety panic attack ལ་དེ་ལོ་གཉིས་ད་འོ་དེ་ན་ནས་བསྡད་རོ། ཉི་མ་གཅིག་ང་དེ་འདྲ་YouTube ནང་དེ་འདྲ་YouTube ནང་ནས་ལྟ་དུས་ཙམ་པ་ད་མི་འགྱུར་རིན་པོ་ཆེ་མཁྱེན་གྱི་ཡོད། མི་འགྱུར་རིན་པོ་ཆེ། མི་འགྱུར་རིན་པོ་ཆེ་ཞེས་ད་ལྟ་བརྙན་ཐུང་ཞིག་མཐོང་སོང་ར། འདི་ནང་ཁོང་ཡང་སྙིང་རྗེ་ཉི་མ་ཆུང་ཆུང་བ་དུས་ནས་དེ་འདྲ་ལོ་13་ཙམ་ནས་འོ་ར་དེ་འདྲ་panic attack འདྲ་ན་མྱོང་འདུག་ར། ཨ་ནི་བི་ཌི་ཡོ་དེ་གཅིག་བལྟས་ཡིན་ར། ཨ་ནི་བི་ཌི་ཡོ་དེ་ལྟ་དུས་ཙམ་ལ་ཨ་ནི་ཁོང་གཉིས་སྒྲུང་བཤད་འདུག་ཨ་ནི་ཁོང་ལ་ཉི་མ་ག་འདྲ་བྱུང་། ཨ་ནི་ང་ཡང་བསམ་ཡ་ཞུ་ཡ་ད་རིན་པོ་ཆེ་དེ་འདྲའི་རྩ་ཆེན་པོ་ཅིག་ལ་དེ་འདྲའི་ན་ཡ་འདུག་ཟེར་ར། ཨ་ནི་ད་འདི་ལ་དུས་ད་ངས་ནམ་རྒྱུན་ང་ཧར་བསམ་གོ་རེ་ང་གཅིག་པོ་ལ་དེ་འདུག་བསམ་ཡ་ཞུ་ཡ། སེམས་ཅན་གཞན་པ་དེ་ཚོ་ད་མཐོང་མ་ཐུབ། རྗེས་ནས་ཨ་ནི་འོ་དེ་ད་ཨ་ནི་མི་འགྱུར་རིན་པོ་ཆེ་ད་སྒོམ་རྒྱག་སྟངས་དང་དེ་འདྲ་ལབ་དགོས་རེད་དེ་ན་ཡ། ཨ་ནི་དེ་འདྲའི་སྒོམ་རྒྱག་སྟངས་དུ་དོ་སྣང་ལེན། ཨ་ནི་དེ་རྗེས་ནས་ཨ་ནི་ག་ལེ་ག་ལེ་ནང་ཆོས་ལ་དོ་སྣང་ལེན་ཟེར་བ། ཨ་ནི་ནང་ཆོས་དེ་ད་མེན་སོ་སོ་སེམས་པ་འདུལ་སྟངས་འདྲ་རེད་དོ། ཨ་ནི་ནང་ཆོས་སྦྱངས་ནས་ཨ་ནི་ད་ཞེ་པོ་ཕན་སོང་ལེ། ལགས་སེ་ལགས་སེ། ད་ད་ལྟ་ནང་ཆོས་ཞུ་ཡོང་དུས་སྐབས་སུ་དཀོན་མཆོག་ལགས་ཀྱིས་ད་ལྟ་YouTube གི་སོ་སོའི་དྲ་ལམ་དེ་ལ་ཅིག་ལྟ་བ་ཡིན་ན་དང་ཤོས་ཁོ་རང་Love and Compassion འདུག་ཟེར་ནས་བཞག་གནང་དང་། ད་ག་ནང་བཞིན་གྱི་དཀོན་མཆོག་ལགས་ཀྱིས་ད་ལྟ་བརྙན་ཐུང་ཁག་ཅིག་གི་ནང་ལོགས་ལ་ཡ་ད་སྦྱིན་གཏོང་གི་ལས་གཞི་ངོ་སྤྲོད་ཞུ་ཡོང་དུས་སྐབས་སུ་སྦྱིན་པ་དེ་ཡ་ཕར་ཕྱིན་དྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགྲེལ་བཤད་སྐྱོན་ཡོང་ཡ་དང་དེ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་འདྲའི་དུས་སྐབས་སུ་སོ་སོ་ངོས་ནས་ཅིག་ནང་ཆོས་ལ་ཡ་དབྱིངས་སླེབས་རེད། དོ་སྣང་སླེབས་རེད། དེ་ག་དུས་འདྲ་བོ་ཅིག་ནས་བྱུང་བ་ན་ག་འདྲའི་འདྲ་བོ་ཅིག་གནང་གི་ཡིན། སོ་སོའི་ངོས་ནས་ནང་ཆོས་ལ་ཉམས་ལེན་གནང་ཕྱོགས་འདྲ་བོ་ཅིག་ནང་ཆོས་དོ་སྣང་ག་དུས་སླེབས་ཡོད་རེད། ད་འོ་དེ་རེད། ད་ང་དེ་འདྲའི་ཉི་མ་དཀའ་ངལ་འཕྲད་དུས་ཨ་ནི་ཅིག་དེ་ད་ལྟ་པེ་ནིག་ཨེ་ཊེག་ལབ་ནས་མེན་སོ་སོ་བསམ་བློ་བཏང་ཕྱོགས་འདྲ་རེད། ད་ད་ལྟ་ཌི་པི་རེ་ཤན་ལབ་ནས་ད་ཚང་མ་སོ་སོ་བསམ་བློ་བཏང་རེད། ཨ་ནི་ནང་ཆོས་དེ་ཨ་ནི་ནང་ཆོས་དེ་སོ་སོ་སེམས་པ་འདུལ་སྟངས་འདྲ་རེད་དོ། ཨ་ནི་སེམས་པ་འདུལ་སྟངས་འདི་ན་ཨ་ནི་ཐབས་ལམ་དེ་ད་ལྟ་བྱམས་སྙིང་རྗེ་དང་ཨ་ནི་ཤེས་རབ་ཀྱི་བརྒྱུད་ནས་ཨ་ནི་དེ་འདྲ་བྱེད་དགོས་འོ་ནི། ལགས་སེ། ཨ་ནི་ད་ད་ལྟ་དཀོན་མཆོག་ལགས་ཀྱིས་སྦྱིན་གཏོང་གི་ལས་གཞི་མང་པོ་ཞིག་སྤེལ་ཏེ་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སོ་སོའི་གི་སྦྱིན་པ་བཏང་ཡ་ལ་ཡང་ཅིག་དངུལ་གྱི་འབྱུང་ཁུངས་ཅིག་དགོས་ཀྱི་ཡོད་རེད་བ་ལ། དེ་འདྲའི་དུས་སྐབས་སུ་ཁྱེད་རང་གིས་ཨ་ནི་ཅིག་སྦྱིན་པ་བཏང་ཡོང་དུས་སྐབས་སུ་དངུལ་གྱི་ཐབས་ཤེས་གནང་སྟངས་རེད། ཨ་ནི་ཅིག་དངུལ་གྱི་འབྱུང་ཁུངས་འདྲ་བོ་ཅིག་ག་རེ་ཆགས་ཡོད་ན། འདི་ད་དང་པོ་དང་པོ་ལབ་པ་ཡིན་ན། དང་པོ་དང་པོ་ཁྱི་དེ་ཚོ་ཁ་ལག་སྤྲད་དུས་ང་སོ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 ་སྤྲད་ཡོད་ར། དེ་བཞིན་ངས་ང་རང་གྲོགས་མོ་དང་དེ་འདྲའི་བརྒྱུད་ནས་ང་ལ་པེ་ཤ་བཏང་། ཨ་ནི་ད་ལོག་ཌའུན་སྐབས་དུ་མི་མང་པོ་ཁ་ལག་མ་རག་ནས་བསྡད་ཡོད་ར། ཁོ་ཚོས་པེ་ཤ་བསྡུ་རུབ་ཅིག་ང་ལ་བཏང་། ཨ་ནི་དེ་འདྲའི་མི་སྐྱོ་བོ་ལ་བཏང་རོགས་བྱེད་ལབ་ནས་ར། ཁོ་ཚོས་དེ་བཏང་ངས་མི་འགྲོ་ཟེར། དེ་རྗེས་ནས་མི་ལུང་པ་གང་བྱུང་མང་བྱུང་ནས་ང་ལ་དེ་འདྲའི་ཧ་ལམ་ཀོན་ཊི་བིའུཊ་བྱེད་འདུག་ར། དེ་འདྲའི་ད་ལོག་ཌའུན་སྐབས་སུ་དམིགས་བསལ་ལོག་ཌའུན་སྐབས་སུ་དེ་འདྲའི་ཉམ་ཐག་དེ་ཚོ་ལ་ཨ་ནི་བཏང་རོགས་བྱེད་ལབ་ནས་ར། ཨ་ནི་འོ་འདི་བྱེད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 ། ཨ་ནི་ད་ད་ལྟ་ཆ་བཞག་ན་ད་ང་རང་ཡུ་ཊུབ་ནས་ཡང་དེ་ཧ་ལམ་ཨིན་ཀམ་སླེབས་ཡོད་རེད་ར། ཨ་ནི་ད་ད་ལྟ་ད་མང་ཆེ་ཕལ་ཆེར་དེ་ངས་ཡུ་ཊུབ་ཨིན་ཀམ་རང་བྱེད་ད་ག་ཚོད་རག་རྒྱུ་དེ་ད་གང་ཙམ་མ་བཏང་བ་ནས་ད་གང་ཕྱེད་ཀ་ལས་ཏོག་ཙམ་མང་ཞིག་ད་མ་རང་ཅག་ད་ཧ་རེ་མི་སྐྱོ་བོ་དེ་ཚོ་ལ་དེ་འདྲ་རོགས་པ་བྱེད་འདུག་ལགས་སོ་ལགས་སོ། ཨ་ནི་ད་ལྟ་ཡུ་ཊུབ་ལ་ནས་གསུངས་ཡོང་དུས་སྐབས་སུ་ད་ཅིག་དྲ་ལམ་དེའི་ནང་ལ་ཡང་བརྙན་ཐུང་བླུགས་པ་ལ་དེ་བརྟེན་ནས་ཨ་ནི་ཅིག་ཁོ་རང་ཚོས་ཀྱི་དངུལ་ཞིག་གནང་གི་ཡོད་རེད་བ་ལ། ཁྱེད་རང་གི་ངོས་ནས་ད་ཅིག་དངུལ་དང་ཤོས་དེ་ག་ཚོད་ཞིག་རག་ཡོད་པ་ན། ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་བེད་སྤྱོད་དང་ཤོས་དེ་ག་བ་ལ་བྱས་པ་ན། ཨ་ནི་དངུལ་དང་ཤོས་དེ་ལབ་ན་ད་ཏན་ཏན་ཞིག་དྲན་པ་སོན་མི་འདུག་ར། 40000་ག་ཚོད་ཅིག་རག་དེ་དུས་ཡ། ཨ་ནི་འོ་དེ་དུས་རག་དུས་ཙམ་པ་ངས་དང་ཤོས་དེ་ད་ལྟ་ང་ཚོ་ད་ལྟ་ཚོང་རྒྱག་ས་ལ་ད་ལྟ་ཀ་རན་ལབ་ནང་མི་ཞིག་ཡོད་ར། ད་ལྟ་ཡུ་ཊུབ་ནང་ཡོད་ར་བི་ཌིའོ་དེ་ན། ཨ་ནི་འོ་དེ་ལ་ད་ལྟ་ཁོང་ཚོ་ལ་དེ་འདྲའི་ཧྥི་རི་ཇི་ད་ལྟ་འཁྱག་སྒམ་འོ་ནི་ཅིག་ཉོས་ཐུབ། ལགས་སོ་ལགས་སོ། དེ་པེ་ཤ་དེ་བརྒྱུད་ནས། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་གི་ད་ད་ལྟའི་ཆ་ལ་ད་ཅི་ངས་དཀོན་མཆོག་ལགས་ཀྱིས་དགོངས་ཚུལ་ཞུས་སོང་། ད་ལྟ་སོ་སོའི་ངོས་ནས་དངུལ་གྱི་ད་ཅིག་ཡུ་ཊུབ་ནས་དངུལ་བྱུང་རྒྱུ་དེ་ནང་ལོགས་ནས་ཨ་ནི་ཅིག་བརྒྱ་ཆ་མང་པོ་ཅིག་མི་མང་སྐྱོ་བོ་དེ་ཚོ་ལ་ཡང་རོགས་པ་བྱེད་ཀྱི་ཡོད་གསུངས་འདུག་ག་སོ། ཨ་ནི་ད་ལྟ་བར་དུ་ལ་ཡང་སོ་སོའི་གི་ད་ཅིག་གཞན་གྱི་རྩ་ནས་དངུལ་ལེན་མ་དགོས་པའི་ཐོག་ནས་ད་སོ་སོའི་ཡུ་ཊུབ་བརྒྱུད་ལམ་གྱི་བརྒྱུད་བྱས་ནས་དངུལ་འབྱོར་བ་དེ་གིས་ཨ་ནི་ཅིག་རོགས་པ་བྱེད་བཞག་རྒྱུ་དེ་ག་ཚོད་ཙམ་བྱ་དགོས་ན། གཅིག་ད་དང་པོ་ད་ཉེ་ཆར་རང་ད་ལྟ་དེ་ཧང་གོ་ཟེར་མཁན་དེ་ལ་སྒོར་མོ་40000་ཅིག་སྤྲད་ཡིན་ལ། དེ་རྗེས་ནས་ད་ལྟ་མོ་ཤི་ཏོ་ཏི་ལ་ལ་ད་ལྟ་ངའི་གྲོགས་པོ་ཡོད་ཨ་ནན་ལ་ཡང་སྤུ་གུ་ཆུང་ཆུང་ཡོད། འོ་དེ་ནང་མི་དེ་ལ་12000་ཅིག་སྤྲད་ཐུབ་སོང་། ཨ་ནི་དེ་སྒང་ལ་སྒོར་མོ་ད་ཚོང་རྒྱག་ས་ལ་ད་ལྟ་གྲུ་གཟིངས་བཏང་མཁན་ཞིག་འདུག་ལགས་སོ། ཁོ་ལ་ཡང་དེ་འདྲའི་བར་ཐི་ཌེ་སྐབས་དུ་ཨ་ནི་སྒོར་མོ་6000་ཅིག་སྤྲད་ཐུབ་སོང་ར། འདི་ད་ལྟ་ཚེམ་བུ་ཟེར་མཁན་ཞིག་ཡོད་རེད་ཡ། འོ་དེ་ལ་ཡང་15000་ག་ཚོད་ཡིན་ཅིག་སྤྲད། ལགས་སོ། ཨ་ནི་སྤྱིར་བཏང་གི་ད་ད་ལྟ་སྐྱོ་བོ་ལ་ཡང་རོགས་པ་བྱེད་ཡོང་དུས་སྐབས་སུ་དངུལ་གྱི་འགྲོ་གྲོན་མང་པོ་ཅིག་ཕར་ཚུར་ཅིག་འགྲོ་བསྡད་ཀྱི་ཆགས་བསྡད་ཡོད་རེད་ལ། ད་དཔེར་ན་ཆ་བཞག་པ་ན་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ཅིག་རྒྱ་གར་གྱི་ཁྱེད་རང་ལྟ་བུ་ལས་གཞི་སྤེལ་མཁན་མི་ཅིག་གིས་ཨ་ནི་ཅིག་ལས་གཞི་དེ་འདྲས་ཅིག་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཨ་ནི་ཅིག་སྦྱིན་པ་བཏང་སའི་གི་མི་དེ་གིས་ཨ་ནི་ཡང་ཅིག་རྒྱ་གར་དེ་ལ་ཡང་ཁྲིམས་ཁང་བསྐྱལ། དེ་འདྲས་ཀྱི་གནད་དོན་ཞིག་བྱུང་སོང་ཨ་ལ། དེ་ནས་འདུག་སྐབས་སུ་ཁྱེད་རང་ལ་ཡང་དེ་ལྟ་བུའི་གི་གནད་དོན་དེ་འདྲ་བྱུང་ཡོད་ན་མེད་ན། ཨ་ནི་གལ་སྲིད་བྱུང་མེད་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཡང་ཅིག་སོ་སོའི་གི་དེ་འདྲའི་མ་ཡོང་ཡ་གི་ཆེད་དུ་རྩིས་ཀྱི་འགྲོ་སྟངས་དེ་གའི་དེ་ལ་ཐོག་ལ་ཡང་གནང་ཕྱོགས་ག་འདྲ་ཞིག་གནང་ཡོད། ཨ་ནི་ད་ལྟ་བར་དུ་དེ་འདྲའི་ད་བྱུང་མ་སོང་ར། ཨ་ནི་ད་རྗེས་མ་ད་གལ་སྲིད་རོགས་པ་བྱེད་པ་ན་ཁོ་ཡི་བྱེད་རྒྱུ་དེ་ཡིན་ན་ད་པེ་ཤ་བཏང་ཁོ་ཡི་ཁོ་ར་ཞིག་བེང་གི་ཞིག་ཨེ་ཀའུན་ཊི་དེ་སྤྲད་དོ་ར། དེ་ནས་མི་ཏིས་ཅིག་ཡང་དོགས་པ་ཟ་སྲིད་ར། ང་རང་ཡིན་ནའི་ད་དེ་ནས་དེ་ཚོ་སྦྱང་ཡ་ཡོད་ར་ད། རྗེས་མ་མི་ཅིག་ལ་རོགས་པ་བྱེད་པ་ཡིན་ནའི་ད་ཕན་ཌི་རེ་ཛི་ཅིག་བྱེད་པ་ཡིན་ནའི་མི་དེ་ཁོ་ར་ཞིག་དེ་ནས་བེང་ཨེ་ཀའུན་ཊི་རང་སྤྲད་ན་ནི་རྙོག་དྲ་ཡོད་མ་ར། པེ་ཤ་ག་ཚོད་འགྲོ་རྒྱུ་དེ་ཁོ་ར་རང་འགྲོ་ར་ར། སོ་སོ་ལ་ཅིག་ཧ་ལོ་བ་ད་དེ་འདྲའི་དོགས་པ་འགྲོ་ཡོད་ཟ་ཡི་མ་ར། ལགས་སོ་ལགས་སོ། ཨ་ནི་དཀོན་མཆོག་ལགས་ད་ད་ལྟ་བར་དུ་ལ་ཡ་ད་ཅིག་རྒྱ་གར་གྱི་མི་སྐྱོ་བོ་རིམ་པ་ལ་ཡ་འདུག་བྱས་ནས་སྦྱིན་པ་བཏང་ཡ་གི་ལས་གཞི་ཅིག་གྲུབ་ཡོད་ར། དེ་ནས་འདུག་ག་སོ་སོའི་ངོས་ནས་ད་ལས་གཞི་གྲུབ་བཞག་རྒྱུ་གི་ངོས་ནས་ནང་ལོགས་ནས་ཅིག་བལྟས་པ་ཡིན་ན་སོ་སོའི་ངོས་ལ་སོ་སོ་ལ་ཡ་ཅིག་ད་འདོད་པ་ཚིམ་ཤོས་ཅིག་ངོ་ར། ཡིད་ཚིམ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད། དཔེར་ན་ཆ་བཞག་མི་ཅིག་འདུག་ཅིག་གནད་དོན་ཞིག་ལུང་འདྲེན་གནང་བ་ཡིན་ན། ཨ་ནི་འདི་ད་ལྟ་ང་ཚོ་ད་ལྟ་ཀ་རན་ལ་ཁོའི་ནང་མི་དེ་ལ་རེད་ཤག་ར། ཁོ་ནང་མི་འོ་ར་དཔེ་ཉམ་ཆུང་འདུག་ར། ཨ་ནི་ཁོ་རང་ཡིན་ནའི་ཅིག་དཀའ་ལས་རྒྱག་ཐུབ་མཁན་ཞིག་རེད་འདུག་ར། ཨ་ནི་འདིའི་སྒང་ལ་མཉམ་པོ་ཁོ་ཆང་ཨ་རག་དང་དེ་འདྲ་སྐྱོ་པོ་ཞིག་གཏོང་མི་འདུག་དེ་འདྲའི་ཨ་ནི་རོགས་པ་ཅིག་བྱེད་ན་ཡང་བྱེད་ཡིན་བསམ་བསམ་འགྲོ་ཞིག་དེ་འདྲའི་རོགས་ཞིག་ཁོ་ལ་འདི་ཁ་ནོར་དེ་འདོད་པ་ཆེ་ཤོས་འགྲོ་ཞིག་ཁོ་ད་ལྟ་ཡིན་ནའི་ད་ཁོ་རང་གནས་སྟངས་དཔེ་ཡག་པོ་ཆགས་ཡོད་མི་འདུག་ये आप रखो कॉलेज का फीस ना। लो, रखो आप, नहीं, ठंडा नहीं है, रखो। लो, आप रखो पापा, आप रखो। नहीं, नहीं, नहीं। अरे देखो, डरना नहीं है, है ना? मेरा दिल्ली में एक दोस्त है छोटा सा, जी सर। उसका नाम आनंद है। जी, जी। वो बोल रहा है, जो डरेगा वो मरेगा, है ना? हाँ, डरना नहीं, लो, रखो, ये आपका। हाँ। अब तो नहीं, नहीं करके 50 किलो का वजन हल्का हो गया सर, कंधा। अच्छा। जी, जी। खास तो मेरे बच्चों का ही है सर, जो परेशानी बहुत थी फीस का वगैरह ही। आपका खर्चा ज़्यादा से ज़्यादा बच्चों के लिए जाता है। खास बच्चों के लिए होता है सर, खाने पीने में तो मेरे बहुत कम होता था। हाँ, अब तो एक साल के लिए तो पूरा बहुत शांति हो गया सर। हाँ। जी, जी, जी। है ना? जी, जी। ལགས་སེ། ཨ་ནི་དཀོན་མཆོག་ལགས་ང་དེ་འདྲས་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཁྱེད་རང་གིས་ད་ལྟ་སྦྱིན་གཏོང་གི་ལས་གཞིའི་ཁྲོད་ནས་ཨ་ནི་ཅིག་རྒྱ་གར་ཡིན་པ་རེད། ད་ཅིག་བོད་རིགས་ཡིན་ན་སུ་འདྲ་ཅིག་ཡིན་ན་རེད་བ། ཨ་ནི་ཅིག་ཁྱེད་རང་གི་ལས་གཞི་དེའི་རྐྱེན་པས་ཁོ་རང་ཚོ་རྐང་པ་ཐོག་ལ་ལངས་ཐུབ་ཡ། ད་ལྟའི་ཆ་ལ་ཡ་ད་ཅིག་ཧྲ་ཐག་ཐག་མི་ཚེ་སྐྱེལ་བསྡད་ཡ་གི་གནས་སྟངས་དེ་འདྲ་ཡང་ཅིག་མི་སྣ་ཁ་ཤས་ཅིག་ངོ་སྤྲོད་གནང་བ་ན། ཨ་ནི། དེ་དང་པོ་དེ་དང་ཤོས་དེ་ད་ལྟ་ལྡི་ལི་ལ་རེད་རོ། རྒྱ་གར་ཨ་མ་ཞིག་ཡོད་རོ། ཨ་ནི་ཁོ་རང་དེ་འདྲའི་ས་ར་ལམ་ཁ་ལ་དེ་འདྲའི་ས་ར་ལམ་ཁ་རང་དེ་སྤུ་གུ་ཅིག་ཡོད། ཨ་ནི་ཧ་ལོ་ཚོང་ཅིག་རྒྱག་དགོས་བསམ་ནས་མ་རྩ་མེད་དེ་འདྲའི། ཨ་ནི་ད་ཧ་ལོ་ད་སོ་སོ་ཅིག་དཀའ་ལས་རྒྱག་དགོས་བསམ་ནས་ཨ་ནི་ཅིག་བི་ག་བཏང་ངེས་མ་རག་ནས་རོ། ཨ་ནི་གཅིག་མོ་ལ་རེད་རོ། ཨ་ནི་གཅིག་ད་ལྟ་ང་ཚོ་ར་ཇི་སི་ཐན་ལ་ད་ལྟ་ཀ་རན་ལབ་དེ་ད་ཁོ་རེད། ད་ལྟ་ཕོ་ཊོ་གྷ་ར་ཕར་འདི་རོ། ཁོ་ལོག་ཌའུན་ལ་དེ་འདྲའི་ཕོ་ཊོ་གྷ་ར་ཕི་ཞིག་ལས་ཀ་ལ། སྤྱིར་བཏང་ནས་ད་དེང་སང་ཕོ་ཊོ་གྷ་ར་ཕི་ཞིག་ལས་ཀ་མི་འདུག་ད་མི་ཚང་མ་ཕོན་ཡོད་དུས། ཨ་ནི་ནང་མི་ནང་ལོགས་ནས་པེ་ཤ་ཟ་མཁན་ཁོ་རང་རང་རེད་ཤག་རོ། ཨ་ནི་ཁོ་ལ་ནམ་རྒྱུན་ཕོ་ཊོ་གྷ་ར་ཕི་ད་པར་རྒྱག་དུས་ཙམ་ལ་གླ་ཆ་6000་ཙམ་རག་ཡོད་ཟེར། ད་6000་7000་ཟླ་བ་ལ་ཡ། ལོག་ཌའུན་ལ་ཅེས་རག་ཡོད་མ་རེད། འདི་དུས་ངས་ཁོ་ལ་ལན་ད་དེང་སང་པར་རྒྱག་འདི་ལས་ཀ་བརླག་འགྲོ་ལན་འགྲོ། ཁྱོད་ལོག་ཌའུན་ཚར་བ་ནས་ཞེ་དྲག་ཞེ་དྲག་ཁྱེད་རག་ཡོད་མ་རེད། ཁོ་ལ་ནང་ལ་ཚོང་ཁང་ཞིག་བཟོས་ཐུབ་ཟེར་ར། ཚོང་ཁང་ཆུང་ཆུང་ཞིག་ཁོ་རང་སྐྱེ་དམན་དེ་ནང་ལ་བསྡད་ཡོད་ར། སྐྱེ་དམན་དེ་ནང་ལ་བསྡད་ཚོང་ཁང་ནས་པེ་ཤ་ཟ་ཡི་ཟ་ཡི་བྱས་ཡོད་ར། ཁོ་རང་ཕྱི་ལོགས་ལ་འདི་འདྲའི་པ་ནི་པུ་རི་ལས་རང་ཚོ་གོལ་ག་པ། འོ་དེ་འདྲའི་བཙོང་ནས་ཨ་ནི་བཟོས་ཐུབ་ཟེར། དེ་འདྲའི་རོགས་པ་བྱེད་ཐུབ་ཟེར། देखते हैं अंदर कितना है भाई, खुल जा सिम सिम। लो रानी, ये आपके लिए। ཨ་ནི་དཀོན་མཆོག་ལགས་ང་དེ་འདྲ་བཀའ་འདྲི་ཞུ་བསམ་སོང་། དཀོན་མཆོག་ལགས་ད་ལྟ་ཅིག་ནང་ཆོས་དང་འབྲེལ་བྱས་ནས་སོ་སོའི་གི་ཉམས་ལེན་གནང་ཡ་དེ་འདྲ་གནང་ཐུབ་ཀྱི་རེད། ཉིན་རེ་ཉིན་རེ་གི་བྱ་བཞག་ཁྲོད་ལ་ཡ། ད་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་སྦྱིན་པ་བཏང་ལེན་འདུག་ག་སུ་ཡང་ཅིག་བཤད་རྒྱུན་ཅིག་འདུག་ལ་ཅིག་ད་རྒྱ་གྲམ་བོད་གྲམ་མ་བྱས་པའི་ཐོག་ནས་ཨ་ནི་ཅིག་ཁུ་སིམ་སིམ་སྦྱིན་པ་བཏང་ཡ་གི་ལས་གཞི་དེ་འདྲས་ཅིག་གནང་ཐུབ་ད། ད་ཁྱེད་རང་འདྲ་བོ་བྱས་ན་སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་ནས་ཨ་ནི་བརྙན་ཐུང་བཟོ་དགོས་རེད། བརྙན་ཐུང་བཟོས་ནས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱའི་ནང་བླུགས་ཡོང་དུས་སྐབས་སུ་ཨ་ནི་དེ་ཡང་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཅིག་ཁྱབ་འགྲོ་གི་རེད། དེ་ནས་འདུག་སྐབས་སུ་དེ་གི་ཨ་ནི་ཅིག་ཁྱེད་རང་ལ་ཡང་དཔེར་ན་ཆ་བཞག་པ་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཡང་ཅིག་ཁ་ཤས་ཀྱིས་སྦྱིན་པའི་ལས་གཞི་དེ་བརྩམས་པ་རྒྱུ་མཚན་ལ་བརྟེན་ནས་སོ་སོའི་ཁེ་ཕན་གྱི་སླད་དུ་རེད་ལབ་དང་ར། ཁ་ཤས་ཀྱིས་ཡང་ཅིག་སོ་སོའི་དངུལ་མཁོ་སྒྲུབ་བྱེད་ཡ་གི་ཆེད་དུ་རེད་ལབ་དེ་འདྲའི་བཀའ་མོལ་དེ་འདྲ་མང་པོ་ཞིག་ཡོང་འདུག་གོ་ར། འདི་གི་ཐོག་ལ་ཡང་ཁྱེད་རང་གི་དགོངས་པ་འདྲ་བོ་ཅིག་བསམ་ཚུལ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ཨ་ནི་རེད། ང་ལ་དེ་འདྲ་མི་ཁ་ཤས་ཀོ་མེན་ནང་སླེབས་འདུག་ར། ཀོ་མེན་ནང་ལ་དེ་འདྲ་ མི་གཞན་ལ་སྐྱོ་བོ་དང་ད་སུ་ལ་རོགས་པ་བྱེད་དུས་འདི་ཀེམ་ར་མ་རྒྱབ་ཟེར་འདི་ཀེམ་ར་ནང་ལ་བཞག་ཟེར་བ། དེ་རོགས་པ་བྱེད་དུས་ད་ཡིན་གྱི་སྟོན་དགོས་མ་རེད་ཟེར་བ། ཨ་ནི་ད་དེ་སོ་སོ་ཀུན་སློང་ལོགས་ལོགས་ཡོད་རེད་ར། ཁ་ཤས་ཡང་སོ་སོ་དེ་འདྲ་སྙན་གྲགས་ཆེན་པོ་སྐད་གྲགས་ཆེན་པོ་བྱས་ཡོད་དུས་ཨ་ནི་སོ་སོ་ད་སེམས་པ་བཟང་པོ་ཡོད་དུས་དང་བྱས་ནས་བི་ཌིའོ་འདྲ་བོ་རྒྱག་སྲིད་རེད་ར། ཨ་ནི་ང་རང་ཀུན་སློང་ཆ་བཞག་ན་ད་ལྟ་བི་ཌིའོ་རྒྱག་དགོས་ད་ངས་བི་ཌིའོ་མ་རྒྱག་ནའི་འགྲིག་གི་རེད་ར། ཨ་ནི་བི་ཌིའོ་རྒྱག་ཡོད་ད་བི་ཌིའོ་རྒྱག་དགོས་དོན་དག་འདི་ལབ་ན་ད་ཨ་ནི་ད་མི་ཡིས་རོགས་པ་བྱེད་ས་དེ་ལ་ཁོ་ད་ཕན་ད་ཕན་ར་ཕན་གྱི་ར། ད་དངོས་སུ་ཕན་གོ་ར། ཨ་ནི་བི་ཌིའོ་ཅིག་ད་བཟོས་པ་ན་ཨ་ནི་འདི་ན་འདི་བསླབ་བྱ་འགྲོ་ལ་འདི་འདི་བླུགས་པ་ན་ཨ་ནི་ལྟ་མཁན་མང་པོ་ཅིག་ལ་ད་ཁོ་ལས་མང་ད་ལྟ་མཁན་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་ར། ང་ལ་འདི་ད་མི་ཁ་ཤས་ཀོ་མེན་ཊི་འདུག་ར། ཁྱོད་བི་ཌིའོ་ལྟ་དུས་དཔེ་སེམས་པ་སྐྱིད་པོ་ཆགས་ཡོད་འདུག་འགྲོ་དེ་འདྲ་ལབ་ནས་ཡོད། ཨ་ནི་འོ་དེ་ད་སོ་སོ་ཀུན་སློང་རེད་བསམ་གྱི་འདུག་ར། ད་ལྟ་དཀོན་མཆོག་ལགས་ཀྱིས་གོང་ཞུས་པ་ནང་བཞིན་རེད། ཁ་ཤས་མི་ཁ་ཤས་ཀྱིས་ཁྱེད་རང་གི་ལས་འགུལ་དེ་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་ལ་སེམས་འགུལ་ཐེབས་འདུག་ལས། ཨིན་སི་པ་ཡར་ཆགས་ཀྱི་འདུག་ལས། དེ་འདྲའི་གི་མི་དེ་འདྲ་ཡང་ཅིག་དངོས་སུ་དེ་འདྲའི་ཆགས་ཀྱི་འདུག་ལབ་ཙམ་ཅིག་མེད་པ་བྱས་ནས་ཡང་ཅིག་ཁྱེད་རང་གི་ལས་ཀ་གནང་ཕྱོགས་དེ་ལ་བལྟས་བྱས་ནས་ཡང་ཁོ་རང་གི་ངོས་ནས་འདི་འདྲ་བྱེད་ཀྱི་ཡོད་ལབ་དེ་འདྲ་བྱུང་ཡོད་ན། ཨ་ནི་དེ་འདྲ་ཅིག་བྱུང་སོང་ཁ་སང་། དཔེར་ན། ད་ང་ཚོ་ང་ད་མ་སུ་རི་ལ་ར། ང་ཚོ་རོགས་པ་རོགས་པ་ལབ་ན་ད་མ་སུ་རི་ལ་དེ་ཉིན་ཡང་མི་ཕྲུ་གུ་གཞན་པ་ཞིག་ཡོད། ཁོ་ཡང་ང་ལ་མེ་སེ་ཇི་སླེབས་འདུག་ར། ཁྱོད་ཀྱིས་དེ་འདྲ་བྱས་ནས་ཨ་ནི་ང་ཡང་དེ་འདྲ་ཁོ་ལ་ད་སེམས་ཤུགས་སླེབས། ཁོ་ཡང་དེ་འདྲ་འགོ་བཙུགས་ཡས་འགྲོ་ད་དེ་འདྲ་སླེབས། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་གི་ད་དཀོན་མཆོག་ལགས་ཀྱིས་ད་ལྟ་བར་དུ་གནང་བསྡད་ཡོད་རེད་དེ། ད་ཉེ་བའི་ཆར་ལ་ཡ་གསར་ཤོས་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་ཅིག་སོ་སོའི་ངོས་ནས་སྦྱིན་གཏོང་གི་ལས་གཞི་གསར་ཤོས་དེ་ག་རེ་ཆགས་ཡོད་ན། འདི་ད་ལྟ་ཁ་སང་ད་ང་རྡ་རམ་ས་ལ་ནས་བདུན་ཕྲག་གཅིག་ཙམ་འགྲོ་ར། ཨ་ནི་བདུན་ཕྲག་ཉི་མ་10་ཙམ་འགྲོ་ར། ཨ་ནི་ད་ལྟ་གསར་ཤོས་དེ་ད་ལྟ་ང་ཚོ་གཙུག་ལག་ཁང་འགྲམ་ལ་ད་ལྟ་ཧང་གོ་ཙམ་གྱི་སྤོ་ཞིག་འདུག་སྙིང་རྗེ། ཁོ་དེ་ནས་དེ་ཅིག་ནང་ལ་ཕྲུ་གུ་གཉིས་བུ་མོ་གཉིས། མཚམས་མཚམས་ཚོང་ཧ་ལོ་ད་དེང་སང་མི་ཡོད་མ་ར་ཡ་མ་འགྲོ་ཡིན། ཚོང་མེད་ནི་འདི་དཀའ་ངལ་རུ་འཕྲད་ཡོད། ཁོ་ལ་ད་ལྟ་གསར་ཤོས་དེ་ཁོ་ལ་ད་ལྟ་རོགས་པ་བྱེད་དོ། ལགས་སོ། ཨ་ནི་ད་སྤྱིར་བཏང་གི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་ཐེམ་སྤང་གི་དུས་ཚོད་ནི་བྱས་ནས་དམིགས་བསལ་གྱི་ཨ་ནི་ཅིག་དེ་འདྲའི་གི་ཕྱག་རོགས་གནང་མཁན་སྤྱི་ཚོགས་ནང་ཕོན་ཆེན་པོ་ཅིག་ཐོན་གནང་སོང་ལ། ད་དེ་འདྲའི་དུས་སྐབས་སུ་དེ་གའི་དེ་ཨ་ནི་ཅིག་ད་ཅིག་ང་རང་ཚོའི་སྤྱི་ཚོགས་ནང་ཐོན་དགོས་ཡ་དེ་གལ་ཆེ་ལོས་བྱུང་གི་ར། ཁྱེད་རང་གི་གཟིགས་ཕྱོགས་ག་འདྲ་ཡོང་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ཡང་ཅིག་ཁྱེད་རང་ལྟ་བུའི་རྒྱ་གར་ལ་ཡང་གནང་ཡས་རེད། ཡང་ཀུན་བཟང་སྒྲོལ་མ་ལྟ་བུ་ཆ་མཚོན་པ་ན་བོད་པ་རང་ལ་འདུག་ཅིག་གནང་འདུག་ར། དེ་འདྲ་ཡིན་དུས་སྐབས་སུ་དེ་འདྲའི་གི་མི་ང་རང་ཚོའི་སྤྱི་ཚོགས་ནང་ཐོན་དགོས་ཡ་དེ་ཁྱེད་རང་གནད་འགག་ག་ཚོད་གཟིགས་འདུག་འོ་དེ་གནད་འགག་ཆེན་པོ་མཐོང་གི་འདུག་ག་ཅི་ན་དང་པོ་སྤྱི་དང་དང་པོ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཡུ་ཊུབ་བཟོ་མཁན་ད་དེང་སང་དེ་མང་པོ་ཞིག་སྔོན་མ་ནས་ད་ཡོད་མ་རེད་ར། དཔེ་དཀོན་པོ་རེད་ར། ཨ་ནི་ཡུ་ཊུབ་ལ་དེ་དཔེ་ཁ་ལོ་རེད་ད། ད་འཛམ་གླིང་པུ་ར་ད་མཐོང་ཡ་གི་ད་ཅན་སི་ཡོད་རེད་ར། ད་གལ་སྲིད་ཀྱི་བི་ཌིའོ་དེ་བྷའི་རལ་འགྲོ་བ་ཡིན་ན་ར། ཨ་ནི་འོ་དེ་ཡིན་ཙང་ཁ་ལོ་རེད། ཨ་ནི་ང་ཚོ་གི་ད་བོད་པ་གི་ད་རིག་གཞུང་ད་གཙོ་བོ་དེ་ད་སེམས་པ་བཟང་པོ་བྱས་ཏེ་རིག་གཞུང་ར་ར། ཨ་ནི་འོ་དེ་རིག་གཞུང་དེ་ཨ་ནི་དེ་ཅིག་ཁ་ལོ་ད་ཨ་ནི་དྲ་རྒྱ་བརྒྱུད་ནས་དེ་ལ་ད་ཡུ་ཊུབ་ཡིན་ན་རེད་ག་བ་ནས་དེ་འདྲའི་སྟོན་ཡ་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་གི་ད་དཀོན་མཆོག་ལགས་ལྟ་བུ་ཆ་མཚོན་ད་ལྟ་བར་དུ་ལ་ཡ་ཐེམ་སྤང་གི་དུས་ཚོད་ནས་བྱས་ནས་སྦྱིན་པའི་གི་ལས་གཞི་དེ་འདུག་སེ་རྒྱུན་འཁྱོངས་ཡོད་ལ། ད་མ་འོངས་པ་ལ་ཡང་འདུག་སེ་ནས་ད་ག་རང་ཐོག་ལ་ཤར་བསྐྱོད་གནང་ཡ་ན་དེ་འདྲ་དགོངས་པ་ག་རེ་ཡོད་ན། ཨ་ནི་རེད། ད་ག་རང་རེད། ལགས་སེ། ཨ་ནི་དཀོན་མཆོག་ལགས་ད་ངས་ད་རིང་གི་དྲི་བ་ད་ག་རང་ཙམ་ཅིག་ཆགས་ཡ་འདུག་ཡང་ཅིག་ང་ཚོའི་གི་ད་རིང་ལས་རིམ་གསན་གཟིགས་གནང་མཁན་མང་ཚོགས་ཡོངས་ལ་ཡང་ཁྱེད་རང་གིས་ཞུ་འདོད་པ་དང་ཨ་ནི་གསུང་དགོས་ཡ་དེ་འདྲ་ག་རེ། ཨ་ནི་ད་ང་ཚོ་ནམ་རྒྱུན་འདི་ག་རེ་ད་བོད་པ་ཡིན་པའི་ཆ་ནས་ར། ཨ་ནི་ང་ཚོ་ནམ་རྒྱུན་རིག་གཞུང་ལབ་དུས་ཙམ་ལ་ག་རེ་ཅིག་བོད་པ་ག་རེ་ང་ཚོ་ལས་ད་བོད་སྐད་རང་རྒྱག་དགོས་རེད། བོད་སྐད་འདི་ཚོ་རིག་གཞུང་ད་རེད་ར། ཨ་ནི་ད་ལྟ་ཕྱུ་པ་གྱོན་ཡ་རེད། ཞབས་བྲོ་འཁྲབ་ཡ་འདི་ཚོ་རིག་གཞུང་རེད། རིག་གཞུང་ང་ཚོ་ཡིན་ནའི་ང་ཚོ་རིག་གཞུང་གཙོ་བོ་དེ་ད་ལྟ་བྱམས་དང་སྙིང་རྗེ་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ཡང་ཡང་སེ་ཡང་གསུང་གི་ཡོད་རེད་ར། ཨ་ནི་འོ་དེ་ཡིན་ཙམ་ལ་ཨ་ནི་རིག་གཞུང་བདག་པོ་རྒྱག་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ནང་ལོགས་ད་ལྟ་བྱམས་དང་སྙིང་རྗེ་ལབ་ཡོད་ར། ཨ་ནི་སོ་སོ་ནམ་རྒྱུན་ད་མི་ཚང་མ་ད་སོ་སོ་ལས་ཀ་ལོགས་ཀ་ལོགས་ཀ་ཡོད་རེད་ར། ཨ་ནི་ནམ་ཞག་རྒྱུན་དུ་ད་སོ་སོ་ག་པར་ལས་ཀ་འགྲོ་ཡོད་ནའི་ཨ་ནི་ཏིས་ཅིག་ག་ལབ་ད། བྱམས་དང་སྙིང་རྗེ་བརྒྱུད་ནས་ཨ་ནི་ལས་ཀ་དེ་ད་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན་ཨ་ནི་ཡག་ག་ཡོད་རེད་བསམ་གྱི་འདུག་སོ་སོ་ལ་བདེ་སྐྱིད་རག་རེད། སེམས་ཅན་གཞན་པ་ལ་ཡང་བདེ་སྐྱིད་རག་རེད། ལགས་སེ། ལགས་སེ། ཨ་ནི་ང་ཚོའི་ལས་རིམ་ནང་དུས་ཚོད་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ये आपका दिन है आज। ये रख लो। हाँ? कितना? हाँ, रख लो। ठीक है। इसमें है ना, इसमें पूरा 15,000 है। ठीक है ना? इसमें तो मेरा सारा काम हो जाएगा सर। हाँ।